ཡེ་ཨ་རོགས་ཅོ། དེ་རིང་ཕག་ལོ་འདི་ཨེ་ཡོང་ང་། ཨོ་ད་ཡོང་གོ་ནི་ཟིག་ན་ལྟོས་ར་ཐོན་ཐ་ནུ་ཀ་ར་རོ། ཨོ་བདེན་གི་བདེན་གི། ཡ་རྣམ་པ་ཚོ་ཉི་མ་ཅི་ཟླ་བ་ལ། ཨོ་ལེ་ཨོ་ལེ། ང་ར་ཐོན་དང་ཡ། ཧྲ་གི་ཧྲ་གི། ཡ་ད་ཙོག་ཙོག་ཙོག་ཟིག་ཁྱོད་སོང་ཟིག་ར། ད་ཙོག་ར། ཡ། ཁྱོད་ལོ་ལོན་ཁྱོད་ར་མཉམ་གི་ཉི་མ་བཞིན་འདུག་རྒྱུ་ཁྱོད་ངོ་མི་ཚ་ནི་ར་ཨ་ཞེ་ལ། ཨེ། ཨ་ནེ་ལྕགས་མཚོ་ཟིག་ནི་ཡ། ང་ཉི་མ་བཞི་བཏང་ན་ཁྱོད་ཆི་ཟིག་གི་འབྲེལ་བ་གི། ཁྱོད་གི་ཉི་མ་ཡིན་ནི་མ་ར། ང་བཞི་བཞི་ཡ་ང་བཞི་བཞི་ཡ། རང་གི་ཁ་ཁར་བ་དོ་ཨ། མ་ནི་ཐོན་ན་དོ་དྲ་ཁྱེར་གི་མཛའ་ནོ་དེ་རེད་གོ་གི། ངས་ད་མ་ནི་ད་འདོན་རྒྱུ་རེད་དྲ། གསར་ཟིག་གི་མྱི་ཚེ་སྟོང་ཟིག་ལབ་བཏང་ནི་ར་ཡ་ཞི་ལ། ཨ་ནེ་ལྕགས་མཚོ་འདི་ང་ཕྱོགས་གཉིས་ཀའི་རིགས་མི་ཉན་གི་བས། ཡ་ཡ་ཡ་ཁྱོད་ཅང་མི་ཤེས་ཁྱོད་ཅང་མི་ཤེས་མི་ཤེས། ཡ་ཕག་ལོ། དེ་རིང་ཡང་ཅིག་ཁ་རྩང་གི་ཁ་བརྡ་དེ་བཞུགས་ཐུར་ཨ་ཅིག་ཤོད་དྲ། ཁ་རྩང་གི་ཁ་བརྡ། ཨོ་ལེ། ཁ་རྩང་ངས་ཆི་ཟིག་བཤད་ཐལ། ཨ་རི་དྭགས་ཚོང་སུ་བཤད་ནི་མིན་ནི། ཨོ་དེ་རེད་དེ་རེད། ཨོ། རེད། རེད་དྲ། ཅང་གི་དོ་བཟང་མེད་ལ། ཨ་ལ་ཕག་ལོ། ཁྱོའི་ལག་ན་དོ་ཟིག་ར་མེད་ནི། ལེ་ལེ་ལེ་ངི་དོ་འདི། དོ་ད་ལེ་བ་དྲ་ངས་ཡུལ་ནས་བརྗེད་སོང་ནི་རེད་ཡ། བཀའ་དྲིན་ཆེ་ཨ་བཀའ་དྲིན་ཆེ། ད་དུ་མོ་དུ་ཟེར་དགོ་ནི་མ་རེད། ཁྱོས་དོ་འཐེན་ན་འདོད་ན་གཅིག་འབབ་པ་ཡིན་ནི་ལས་ཀ་ལས་དགོ་ནི་དུ་ཆེ་ཤེས་གི། ཁྱེད་འདྲ་འདྲའི་ངོ་ཚ་མེད་ནི་ཟིག་ར་ཨ་ཕྱ་འདི། ཨ་ལ་ལ་ལ། ཨ་ནེ་ལྕགས་མཚོ་འདི་ཕྱོགས་ང་གཉིས་ཀའི་རིགས་མི་ཉན་གི་བས། ངས་དོ་འཐེན་བཏང་ན་ཁྱོས་དོ་འཐེན་བཏང་ནི་མ་རུང་ངས་འཐེན་གྱི་ཡ། ཁྱོད་བཀོད་པ་ཨེ་ཡོད་ཨ། ཅང་གི་གཉིས་སོང་བས་ལ། ལེ་ངན་གོ་ཁྱོད་གཉིས་ཟིག་ར་མེད་ནི། གཉིས་ད་ལེ་ཡོད་དྲ་ངས་བརྗེད་སོང་ནི་རེད་ཡ། ཡུལ་ནས་བརྗེད་སོང་ནི། ཡ་ཡ་ཡ་མི་འཐེན་མི་འཐེན། ཨ་ཁུ་ཉི་མ་ར་མར་ཀོག་མི་འཐེན། ག་རེ་ད། མགོ་གང་ནས་སོང་གོ་ག་ཨ་རི་དྭགས་སོང་ཚུལ། ཨོ། དེ་ནས་ད་ལོ་ཟིག་གི་དབྱར་ཁ་ང་རི་དྭགས་བདའ་གི་སོང་། རི་དྭགས་བདའ་གི་འགྱོ་སོ་ཨ་མྱེས་རྨ་ཆེན་གངས་རི་རེད། ད་ལྟ་ཁྱེད་ཆོས་གོ་མྱོང་ནོ་མིན་ནས་ཁྱེད་ཆོ་སོང་ད་མྱོང་ཡོད་ཀྱི་མ་རེད། ཁྱེད་མྱོང་ཟིག་ན་ད་ཟིག་ག་ཐོ་ན། ཨོ་ལེ། དེ་ནས་ད་ངས་ཉིན་ཞག་18་གི་ལམ་མ་ད་རྟ་ཞོན་ནས་ཤི་ཐང་ནོ། ཡ་དེ་ནས། སོང་སོང་སོང་ཡི་ད། རྫ་རི་ཟིག་ག་ད་མཐོན་པོ། འགག་འཕྲང་དོག་མོ། རྫ་རི་དཀར་དཀར་ད་རང་བར་སྣང་ཟིག་གཏོང་ནི་ཟིག་ག་ཐོན་ད། གཅིག་བལྟས་ནོ་ད་ཨ་མྱེས་རྨ་ཆེན་མིན་ནི། ཨོ། ད་རྫ་རི་ཡག་པ་ཡིན་རྒྱུ་རེད་ཡ། ལེ་ཡིན་ལེ་ཡིན། དེ་ནས་ད་ངས་རྟ་རྒན་རྫ་འདམ་ནས་བཏགས་བཏང་ཡིན། ད་ལུང་བ་ནང་བཅད་ན། སོང་སོང་སོང་། ལུང་བ་ཧོན་གོ་ཐོན་ནི་ཐོན་ནི་ཡིན་གྱི་ད་ཚོ་ད། ལོ་རྒྱུ་ག་ཁྱེར་ཏེ་ནོ་ད། ཡ་མཚན། རྫ་རི་དཀར་དཀར་གོ་ད་ད་ངོ་མ་ཡག་པ་རེད་བ། ད་རྩེ་མོ་ད་ནི། ཡ་ར་སོང་ན་ད་སོང་། ཨ་ན་མ་སི་གི་དོན་ཟ་ར་གི་མཛེས་སེ་ཨེ་ཁི་ཟི་ནི་ཡ། དེ་ནས་ད་ང་རྫ་གི་ཟུར་ཁ་ཅན་གྱི་མགོ་ནས་ད་བུད་སོང་། ད་མོ་ཡི་མགོ་གི་མགོ་གི་མགོ། ཡི་གི་ན་རྩེ་བོ་ལས་མ་ར་ནོ་ནང་ཐ་ར་ཅིག་སྟེ་ར་ད། ཡ་ཆི་ཟིག་གོ། ཉི་སྤྲེལ་དམར་ལྡང་ང་གསུམ་གི་ཅོ་མ་སྐྱེས་ད་མེད་ལི་ད། ཨ་རོ་དམར་ལྡང་ང་ཟིག་རེད་ལ་ནག་ལྡང་ང་ཟིག་མ་ར། ཨོ་ལེ། ཆེན་ཟིག་ནི། ཨ་ལེ་ངའི་མགོ་ཨ་ནེ་ལྕགས་མཚོ་ལྡང་གི་བར་གིན་མ་དམར་ལྡང་མ་མ་བུ་ཆུ་ཧེ་ནི་མིན་ན། ངས་དེ་ཚིག་གི་འདི་འདྲ་ཟིག་རེད་གོ། ངས་བར་གིན་དམར་ལྡང་མ་ཆུ་བུ་ཟེར་གི། དེ་ནས་ད། རེ་མ་མདའ་ཤུབས་ནང་ནས་མདའ་མོ་བར་གོ་རྒྱུ་མ་ཟིག་ལ་ངས་བཞི་སྟེང་ང་པ་བཏང་ད་འཐེན་ཐུབ། ལ་འཐེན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 ། ཟི་བཏང་བཏང་ར། ཧི། ཟི་དྲེད་མོ་དམར་ལྡང་ང་ཟིག་ཧོ་གི་ནང་ཤི་རྒྱ་ཡི། ཝ། ཟེར་གི་ར་ར་ལོག་ཡོད། ད་རུང་དེ་ཚ་ནི་མ་ར། དེ་ཚ་ནི་མ་ར། དྲེད་མོང་དེ་ཧི་ད་ཡི་ལོག་ནི་ར་དྲེད་མོང་གཞན་པ་ཟིག་གི་ར་ཧི་ཟིག་ད་ཡི་ཟེར་གི་ར་ལོག་ཡོད་ད། ཁྱེད་ཀྱིས་བལྟས་ན་ད་ཆི་ཟིག་ཡིན་རྒྱུ་རེད། ད་ཆི་ཟིག་ཡ། ཁྱེད་ཀྱིས་ཨེ་ཤེས་གི། མི་ཤེས་གི། ངས་མདའ་གཅིག་གིས་དྲེད་མོང་གཉིས་བསད་བཏང་ནོ། དྲེད་མོང་གཉིས་རེད། གཉིས་བསད་བཏང་ནི་རེད་གོ། ཆི་མོ་རེད་གོ། ཧ་ཡ། ད་རི་དྭགས་སོང་སུ་ཟིག་རི་དྭགས་བསད་སུ་ཟིག་བཤད་ན་ད་མང་ནི་རེད། ད་རུང་མང་ནི་རེད། ད་མོ་ཡེ་ལ་བཤད་གོ། ངས་ཁྱེད་ཅག་ད་མོ་ཡེ་ལ་བཤད།